ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་གྱི་ཨ་ནི་འགྲེལ་བ། ད་ང་རང་ཚོ་ད་ལྟ་རི་བོ་དགེ་ལུགས་པའི་ད་འཆད་ཉན་གནང་ས། ད་ཚད་མའི་འཆད་ཉན་གནང་ས་གཙོ་བོ་ཅིག་ཨ་ནི་རྒྱལ་ཚབ་རིན་པོ་ཆེའི་གསུང་འདིའི་ཐོག་ནས་བྱེད་ཀྱི་ཡོད་རེད། རེད་བ། ད་མཚན་དེ་ལ་ཨ་ནི་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་ཟེར་ལབ་དུས། རྣམ་འགྲེལ་རྩ་བ། ཨ་ནི་ཚད་མ་རྣམ་འགྲེལ་ཁོ་རང་བྱས། དེའི་རྣམ་བཤད་ཟེར་ལབ་དུས། ད་འགྲེལ་བ་ཡིན་པའི་སྐད་ཆ་རེད། རེད་བ། རྣམ་བཤད་ཟེར་ཡ་དང་འགྲེལ་བ་ཟེར་ཡ་དང་བཤད་པ་ཟེར་ཡ་དེ་གཅིག་པ་ཡིན་ཙང་རྣམ་བཤད། ཐར་ལམ་ཕྱིན་ཅི་མ་ལོག་པ། ཐར་ལམ་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ་ཟེར་ལབ་དུས། ད་འདི་ཚད་མ་རྣམ་འགྲེལ་གྱི་གཞུང་འདི། ད་ཐར་པ་ཐོབ་པ་ལ་ག་རེ་ཟེར་དགོས་རེད། ཐོབ་བྱེད་ཀྱི་ཐབས་ཀྱི་གཙོ་བོ། བདེན་པ་བཞི་གི་གནས་ཚུལ་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པ་དང་། ཨ་ནི་གཞི་ལ་བདེན་པ་གཉིས་དང་ལམ་ལ་མཐའ་བཞི་གཉིས། འབྲས་བུ་སྐུ་གཉིས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པའི་ཨ་ནི་གཞུང་གཙོ་བོ་ཅིག་ཡིན་པ་སོང་ཙང་ཐར་ལམ་ཕྱིན་ཅི་མ་ལོག་པ་གསལ་བར་བྱེད་པ། དེ་ཡང་རིགས་པའི་ལམ་ནས་གསལ་བར་བྱེད་པ། ད་དུས་སུ་བྱས་ནས་མཚན་དོན་དེ་འདྲ་ཡིན་པར་ཞེས་བྱ་བ་བཞུགས་སོ། ད་ཨ་ནི་མགོ་ནས་མར་ཏོག་ཙམ་ནི་མགྱོགས་མགྱོགས་འདྲ་བོ་ཞིག་ནས་ཕྱིན། ཨ་ནི་འདུག་སེ་བྱས་ནས་སྤྱིར་བཏང་ང་ཚོ་ད་ལྟ་བཤད་སྟངས་འདྲ་བོ་དེ། ཨ་ནི་གཞུང་གི་རྩ་བ་དང་འགྲེལ་བ་གཉིས་དེ་ཡག་པོ་ཅིག་ཕར་བསྒྲགས་ཐུབ་ད་རེ་བ་གཅིག་དང་། ཨ་ནི་འདི་ཁ་ཐུག་དེ་ལ་ཡ་ད་ནམ་རྒྱུན་ཡོངས་གྲགས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་སྔ་མ་གྲགས་པ་ཅིག་ད་ཁས་ལ་ཡ་རག་གི་མ་རེད་དེ། ཨ་ནི་ནམ་རྒྱུན་ཡོངས་གྲགས་ཀྱི་ད་ཅིག་འཇམ་མགོན་ཆོས་དང་དེ་ཚོའི་སྐབས་ལ་ཡ་དོགས་པ་བྱས་བསྡད་ཡ་དང་། ཨ་ནི་རྟགས་གསལ་བཏང་བསྡད་ཡ། ཨ་ནི་ཚིག་མཁྲེགས་པོ་ཡོད་པ་དེ་ཚོའི་རིགས་དེ་ཚོ་གསལ་པོ་བྱེད་ཡ་གི་བསམ་བློ་ཅིག་བཏང་གི་ཡོད། འོ་འདུག་སེ་ཡིན་ཙང་། ཨ་ནི་སྤྱིར་བཏང་ང་རང་ཚོ་ད་ཡ་ཅིག་དྲི་བ་དྲིས་ལན་བྱས་ནས་ཡ་མ་ཅིག་མང་པོ་ཅིག་བཤད་རེས་བཏང་ཡ་དེ་མེད་པ་བྱས། ཨ་ནི་ཁོ་མ་ང་རང་གི་སེམས་ཀྱི་ནང་ལོགས་ལ་ཡ་དོགས་པ་གང་ཤར་བ་དེ་ཨ་ནི་ཁོ་མ་ཁ་ཐུག་ཁ་ཐུག་བྱས་ནས་ཞུས་ཅིག་འོ་འདུག་སེ་བྱས་ནས་འགྲོ་ཡ་བྱས། ད་འདི་ལ་ཡང་མཆོད་བརྗོད་དེ་ལ། གང་གི་ཞབས་རྡུལ་གཙུག་གིས་གུས་ནུས་པའི། རྒྱལ་བའི་ཡོན་ཏན་མ་ལུས་རབ་རྫོགས་ཤིང་། ཆགས་སོགས་ཉེས་པའི་ཚོགས་ཀུན་གཏན་སྦྱངས་པ། རྗེ་བཙུན་བླ་མ་རྣམས་ལ་གུས་ཕྱག་འཚལ། གསུངས་ནས། རྗེ་རྒྱལ་ཚབ་ཐམས་ཅད་མཁྱེན་པ་ཁོང་གིས། ད་གང་ཅི་རྩ་བ་དང་བརྒྱུད་པའི་བླ་མ་རྣམས་ལ་ཕྱག་འཚལ་བ་དེ་རེད། ཨ་ནི་ད་འདི་ཐར་ལམ་གསལ་བྱེད་ཀྱི་མཇུག་གི་མཇུག་གཞུང་ལ་བལྟས་པ་ཡིན་ན། བླ་མ་དེ་ལ་ཨ་ནི་རྗེ་བཙུན་རེད་མདའ་བ་དེ་གཙོ་བོ་བྱས། ཨ་ནི་དེའི་ད་སློབ་མ་ཟེར་ན་འདྲ། ད་སློབ་མ་བླ་སློབ་རེད་དེ་ཡོད་རེད། ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་བྱས། ཨ་ནི་ཚད་མ་རྣམ་ངེས་ཀྱི་ཁྲིད་ཨ་ནི་རྒྱས་པ་ཞུ་ས་དེ་གཉའ་དཔོན་ཀུན་དགའ་དཔལ་བ་ཡིན་གསུངས་ཡོད་རེད། འོ་དེ་གསུམ་པོ་དེ་བླ་མ་གཙོ་བོ་ཞིག་ནི་མ་གི་འོག་ལ་ཡ་ཨ་ནི་རྒྱལ་ཚབ་རིན་པོ་ཆེ་རང་གིས་གསུངས་ཡོད་རེད། ད་དེ་ཚོ་ཡིན་པ་རེད། ཨ་ནི་གཉའ་དཔོན་ཀུན་དགའ་དཔལ་བ། ཨ་ནི་དེ་ཚོའི་གི་ཨ་ནི་རྗེ་བཙུན་བླ་མ་རྣམས་ལ་གུས་ཕྱག་འཚལ་གསུངས། རྒྱལ་བའི་མཁྱེན་བརྩེ་མ་ལུས་གཅིག་བསྡུས་པ། གང་ཞིག་རིང་ནས་ལྷག་པའི་ལྷར་བསྟེན་པས། ཟབ་མོའི་གནས་ལ་བློ་གྲོས་རྒྱས་མཛད་པ། འཇམ་དབྱངས་དམ་པའི་ཞབས་ལ་སྤྱི་བོས་འདུད། ད་རྗེ་བཙུན་འཇམ་པའི་དབྱངས་ལ་རེད་པ། ད་གཙོ་བོ་ད་ལྟ་གཞུང་འདི་ལྷག་པ་ཤེས་རབ་ཀྱི་བསླབ་པ་བརྗོད་གཞིའི་གཙོ་བོ་བྱས་པའི་ཨ་ནི་ད་ལྟ་མངོན་པའི་སྡེ་སྣོད་ཆགས་བསྡད་ཡོད་རེད། དེ་ཡིན་ཙང་ལྷག་པ་ཤེས་རབ་ཀྱི་བསླབ་པ་འདི་རྒྱས་པར་བཤད་པའི་ལྷག་པའི་ལྷ་གི་གཙོ་བོ། ལྷག་པའི་ལྷ་ཡི་གཙོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ཡིན་པ་སོང་ཙང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཨ་ནི་སྤྱི་བོས་འདུད། ད་ལྷར་བཅས་འགྲོ་བའི་གཙུག་ན་ལྷམ་མེ་བ། རྒྱལ་བའི་བསྟན་དང་སྟོན་པ་རྒྱལ་བ་དག། དངོས་སྟོབས་རིགས་པས་ཀུན་ནས་གསལ་མཛད་པ། རིགས་པའི་དབང་ཕྱུག་རྣམ་གཉིས་རྒྱལ་གྱུར་ཅིག། ད་འདི་ག་རེ་རེད་ཟེར་ལབ་ན། ཨ་ནི་ཚད་མ་རྣམ་འགྲེལ་གྱི་གཞུང་འདི་དང་སྤྱིར་ཨ་ནི་བོད་གངས་ཅན་གྱི་ལྗོངས། ཨ་ནི་རྒྱ་གར་འཕགས་པའི་ཡུལ། ཨ་ནི་མཁས་པ་གང་གའི་ཁུངས་གཏུགས་ས་གི་རྩ་བ་ཨ་ནི་ཚད་མ་མདོ། དེའི་འགྲེལ་བ་ཚད་མ་རྣམ་འགྲེལ་གཉིས་དེ་བརྩམས་པ་པོ་དེ་རིགས་པའི་དབང་ཕྱུག་རྣམ་པ་གཉིས་ཟེར་དུས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་། ཨ་ནི་དཔལ་ལྡན་ཆོས་ཀྱི་གྲགས་པ་གཉིས། ཨ་ནི་རིགས་པའི་དབང་ཕྱུག་རྣམ་གཉིས་ཟེར་ལབ་བྱས། ཨ་ནི་རྒྱ་བོད་ཡོངས་སུ་གྲགས་བསྡད་པ་མཁས་པ་ཆེན་པོ་ཡིན་པ་སོང་ཙང་། འོ་དེ་ལ་ཡ་ཨ་ནི་གཞུང་འདི་གི་རྩ་བ་ཨ་ནི་མདོ་རྩ་བ་དང་ག་ས་དེ་ཚད་མ་མདོ་དང་། ཨ་ནི་ཚད་མ་རྣམ་འགྲེལ་གཉིས་ཀ་བརྩམས་པ་པོ་དེ་དག་གཉིས་དེ་བརྩམས་པ་པོ་ཨ་ནི་རྣམ་པ་རིགས་པའི་དབང་ཕྱུག་རྣམ་པ་གཉིས་དེ་ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་ཨ་ནི་ད་ཕྱག་ཟེར་ན་མི་འདུག། ཨ་ནི་གཞུང་འདི་གི་རྩ་བ་འདི་འདྲས་ཀྱི་ཨ་ནི་རྩོམ་པ་དང་ཨ་ནི་མཛད་གནང་བ་ལ་བརྟེན་བྱས་ང་རང་ཚོས་ཨ་ནི་འཆད་ཉན་གནང་རྒྱུ་ཡོད་པ་དེ་འདྲས་ཡིན་པ་སོང་ཙང་དེ་རྣམ་པ་གཉིས་ལ་མཆོད་པ་བརྗོད་ཀྱི་ཡིན། རིགས་པའི་དབང་ཕྱུག་རྣམ་གཉིས་རྒྱལ་གྱུར་ཅིག། ད་འདི་འོ་དེ་ལ་ད་དགོས་པ་དེ་རེད། ད་རྣམ་འགྲེལ་ཐར་ལམ་གསལ་བྱེད་འདི་བརྩམས་པའི་དགོས་པ་དེ་ལ། དོན་དམ་བདེན་པའི་ཀུན་རྫོབ་འགོག་བྱེད་ཅིང་། ཀུན་རྫོབ་དམིགས་ཚེ་དོན་དམ་ཉམས་གྱུར་པ། རྟག་ཆད་མཐའ་དེའི་གཞན་དབང་གྱུར་པ་ཡིས། བློ་དམན་རིགས་པའི་སྣང་བ་རྒྱས་ཕྱིར་དང་གསུངས་རེད། ག་རེ་གསུངས་རེད་ཟེར་ལབ་པ་ཡིན་ན། དོན་དམ་བདེན་པའི་ཀུན་རྫོབ་འགོག་བྱེད་ཅིང་གསུངས་དུས་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་འདི་ལ་ག་རེ་རེད་ཟེར་ན། མདོ་སྡེ་པ་དང་སེམས་ཙམ་པ་མདོ་སེམས་ཐུན་མོང་གི་ལུགས་ལ་ཡ། ནི་དཔེར་ན་ང་རང་ཚོས་ནམ་རྒྱུན་འདི་འདྲ་ལབ་དགོས་པ་རེད་པ། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་ལས་ལོག་པར་སྣང་བ་ཨ་ནི་ཀུན་རྫོབ་ཀྱི་ཆོས་དང་། བུམ་པ་ཁོ་རང་ཨ་ནི་དོན་དམ་གྱི་ཆོས་རེད་གསུངས་ནས་གསུངས་པ་ནང་བཞིན་ཞིག་ནི་འགྲོ་དགོས་ཀྱི་ཡོད་པ་སོང་ཙང་དེ་ཨ་ནི་ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དེ་འདྲའི་གི་རིགས་མང་པོ་ཅིག་གིས་བུམ་པ་དོན་དམ་པར་གྲུབ་པ་རེད་ཟེར་ལབ་དུས་བུམ་འཛིན་རྟོག་པ་ལ་སྣང་བ་དེ་དོན་དམ་དུ་གྲུབ་དགོས་ཀྱི་འདུག་བསམ་བསྡད་པ་འདྲ་པོ་དང་། བུམ་འཛིན་རྟོག་པ་ལ་སྣང་བ་འདི་རྟོག་བཏགས་རེད་ཟེར་ལབ་དུས་བུམ་པ་ཡང་རྟོག་བཏགས་ཆགས་འགྲོ་གི་འདུག་བསམ་གྱི་མ་གི་ད་གཞན་སེལ་གྱི་སྐབས་ལ་ཡང་རྟོགས་དཀའ་བའི་གནད་ཀྱི་གཙོ་བོ། ཨ་ནི་དེ་གི་སྐད་ཆ་གསུངས་ཡོད་རེད། དེ་ཡིན་ཙང་དེའི་གནས་ཚུལ་དེ་དོན་དམ་བདེན་པའི་ཀུན་རྫོབ་འགོག་བྱེད་ཟེར་དུས་བུམ་པ་དོན་དམ་བདེན་པ་ཡིན་པ་བཞག་ཡོང་དུས་སྣང་བ་དེ་ཀུན་རྫོབ་ཡིན་པ་བཞག་མི་ཐུབ་པ། སྣང་བ་དེ་ཀུན་རྫོབ་ཡིན་པ་བཞག་ཡོང་དུས་གོང་ལ་བུམ་པ་ཡང་དོན་དམ་པར་གྲུབ་པ་ཉམས་འགྲོ་བ། འོ་དེ་འདྲ་ཡིན་ཙང་དེ་འདྲའི་གི་ཨ་ནི་རྟག་པ་དང་ཆད་པའི་མཐའ་དེ་གཞན་དབང་གྱུར་པ་ཡིས་བློ་དམན་པའི་རིགས་པའི་སྣང་བ་རྒྱས་པའི་ཕྱིར་དུ་ཡིན། འོ་དེའི་གནས་ཚུལ་དེ་ཨ་ནི་ཕྱིན་ཅི་མ་ལོག་པ་ཤེས་པར་བྱ་བའི་ཆེད་དུ་ཡིན། གཅིག་བྱས། ཨ་ནི་དྲི་མེད་རིགས་པའི་རྣམ་དཔྱོད་དང་བྲལ་ཞིང་། ལུང་ཙམ་གཅིག་པུར་འཆད་པའི་བློ་ཅན་དང་ཟེར་བ། ཨ་ནི་རིགས་པའི་རྣམ་དཔྱོད་ཀྱི་ཐོག་ནས་ཤེས་བྱའི་གནས་ལ་འཇུག་པ་དེ་མི་ནུས་པ་དང་དེ་འཇུག་པ་དང་བྲལ་ཞིང་། ཨ་ནི་ལུང་ཙམ་གཅིག་པུར་འཆད་པའི་བློ་ཅན་དང་ཟེར་དུས་ལུང་གཅིག་ལ་ཡང་སྐྱབས་སུ་བསྟེན་ནས་སྐྱབས་སུ་འགྲོ་ནས་འགྲོ་དགོས་ངེས་ཀྱི་ཨ་ནི་དེ་འདྲའི་གི་བློ་གྲོས་ཅན་དང་། གང་དག་རྐང་རྐྱང་ཙམ་ལ་གནས་ནས་ཀྱང་ཟེར་དུས་རིགས་པ་ཁས་བླངས་ན་ལུང་དང་བྲལ་བའི་རིགས་པ་རྐྱང་པ་ཅིག་ཁས་བླངས། ཨ་ནི་ལུང་ཁས་བླངས་པ་ཡིན་ན་རིགས་པ་དང་བྲལ་བའི་ལུང་རྐྱང་པ་ཅིག་ཁས་ལེན་དགོས་ངེས་དེ་འདྲའི་གི་རྐང་རྐྱང་ཙམ་ལ་གནས་ནས་ཀྱང་ཤེས་བྱའི་དེ་ཉིད་རྟོགས་འདོད་བཟུང་ཕྱིར་བཤད་ཟེར་དུས་ཤེས་བྱའི་དེ་ཁོ་ན་ཉིད་རྟོགས་པར་འདོད་པ་དེ་སྤྱིར་བཏང་བྱས་ན་ཡོང་གི་མ་རེད། དེ་འདྲ་བའི་ཤེས་བྱའི་དེ་ཁོ་ན་ཉིད་རྟོགས་པར་འདོད་པ་དེ་དག་རྗེས་སུ་བཟུང་བར་བྱ་བའི་ཆེད་དུ་གཞུང་འདི་བརྩམས་པ་ཡིན་གསུངས། བཟུང་ཕྱིར་བཤད་དེའི་དགོས་པ་དེ་རེད། ཨ་ནི་ད་དེ་ཉིད་དགུ་ཚོད་དེ་རེད། གསུང་རབ་མཚོ་ཆེན་སྡེ་བདུན་སྲོག་ཤིང་གི། ལེགས་པར་བསྲུབས་ལས་བྱུང་བའི་བདུད་རྩི་དེས་ཟེར་བ། གསུང་རབ་ཀྱི་མཚོ་ཆེན་པོ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྡེ་སྣོད་གསུམ་ལ་བཞག་དགོས་ཀྱི་རེད། ཨ་ནི་སྡེ་བདུན་ཟེར་དུས་ཚད་མ་སྡེ་བདུན་ལ་བཞག་ནས་སྡེ་བདུན་དེ་ང་རང་ཚོ་མ་སོང་ན་སྲོག་ཤིང་ཟེར་དུས་གོང་ལ་ཡ་མཚོ་རྒྱ་མཚོ་འདྲ་བོ་བྱས་ན་འདྲ་ཡང་ན་ཆུ་འདྲ་བོ་བྱས་ན་དཀྲུག་ཡག་གི་ཤིང་དེ་ལ་ཡ་ཨ་ནི་སྲོག་ཤིང་ཟེར་གྱི་ཡོད་རེད། སྡེ་བདུན་དེ་ཨ་ནི་དཀྲུག་ཡག་གི་ཤིང་འདྲ་བོ་དེ་ལ་བཞག་ནས་ང་རང་ཚོས་འོ་མ་དཀྲུགས་ནས་མར་བབས་པ་ནང་བཞིན་འོ་མ་དཀྲུག་ཡག་གི་ཨ་ནི་ཀ་ན་ཤིང་འདྲ་བོ་ཅིག་ཡོད་པ་ཡིན་ན་དེ་འདྲའི་ཤིང་སྲོག་ཤིང་དེ་གིས་འོ་མ་དཀྲུགས་པ་ལ་བརྟེན་ནས་མར་བབས་པ་ནང་བཞིན་མཚོ་ཆེན་པོའི་གསུང་རབ་ཀྱི་མཚོ་ཆེན་པོ་དེ་ཨ་ནི་དེ་ཚད་མ་སྡེ་བདུན་གྱི་སྲོག་ཤིང་གིས་ཨ་ནི་ལེགས་པར་བསྲུབས་པ་ལའམ་ལེགས་པར་དཀྲུགས་པ་ལས་ཨ་ནི་བྱུང་བའི་གི་སྙིང་པོ་བདུད་རྩི་འདྲ་བོ་དེ་གིས། ཨ་ནི་གསུང་རབ་ཀྱི་མཚོ་ཆེན་པོ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཨ་ནི་ཐེ་ཚོམ་གྱི་ནད་ཐམས་ཅད་ཨ་ནི་བདུད་རྩི་དེ་གིས་ཕར་བཅོམ་བྱས་བློ་ལྡན་འཆི་མེད་རྒྱལ་བའི་གནས་ཐོབ་བྱ་ཟེར་དུས་གོང་ལ་ཨ་ནི་ཡང་དག་པ་ཐར་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གོ་འཕང་ལ་ཡང་ཨ་ནི་ཐོབ་པར་བྱ། འོ་དེ་ཟེར་དུས་གོང་ལ་འདི་གི་ཉིང་དགོས་དེ་རེད། ད་འདི་འོ་དེ་ལ་ག་རེ་ཟེར་ན། བློ་ལྡན་སྣོད་ལྡན་ཉན་པར་གོ་བ་ཟེར་ཡ་དེ་ཡིན་པ་རེད། ཐུབ་པའི་བསྟན་པ་ཀུན་ཏུ་རྒྱས་པ་དང་། གཞན་ལ་བརྩེ་བའི་བསམ་པས་འདིར་བཤད་ཀྱི་ཟེར་བ། སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཨ་ནི་གཞན་ལ་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཁོང་གིས་འདི་བཤད་པ་ཡིན། ཨ་ནི་ཕྱོགས་སུ་འཛིན་པའི་སྤྲུལ་པའི་ཡིད་བོད་ལ། རྩེ་གཅིག་གུས་པའི་སེམས་ཀྱིས་བསྒྲུབས་ཏེ་ཉོན་ཟེར་ལབ་དུས་དེ་ལ་ཡ་ཨ་ནི་ཕྱོགས་འཛིན་དང་ཨ་ནི་ང་རང་ཚོ་ནམ་རྒྱུན་ཅིག་ལབ་སྟངས་བྱུང་དགོས་རེད། ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་ཞེན་ཁོག་འདྲ་བོ་དང་ཅིག་བྱེད་ཡག་གི་ད་ང་ཚོ་དེང་སང་སྐད་ཆ་བཤད་པ་ཡིན་ན་ཞེན་ཁོག་དང་ཨ་ནི་ཕྱོགས་རིས་དང་ཞེན་ཁོག་ཟེར་ཡག་གི་ཨ་ནི་སྤྲུལ་པའི་ཡིད་བོད་ལ་རྩེ་གཅིག་གུས་པའི་སེམས་ཀྱིས་བསྒྲུབས་ཏེ་ཉོན་ཟེར་དེ་གོང་ལ་ཨ་ནི་ཁོ་རང་གི་གསུང་ཨ་ནི་གཙོ་བོ་གང་ཟག་ལ་མ་སྟོན་པར་ཆོས་ལ་སྟོན་གསུངས་པ་ནང་བཞིན་ཆོས་ཁོ་རང་གི་དོན་དག་དང་ཆོས་ཁོ་རང་གི་ཚིག་གི་དོན་དག་ལ་བསམ་བློ་བཏང་བྱས་དོན་དེ་ཉམས་སུ་བླང་ཡག་ཅིག་རིགས་དང་མི་རིགས། དོན་དེ་ཁས་བླངས་ན་འགྲིག་དང་མི་འགྲིག་དེ་ལ་བསམ་བློ་བཏང་བྱས་ཨ་ནི་ཉོན་ཞེས། དེ་བློ་ལྡན་ཉན་པར་གོ་བ་ཟེར་ཡ་དེ་རེད། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་ཨ་ནི་ཚད་མའི་རིག་པ་དེ་བོད་གངས་ཅན་གྱི་ལྗོངས་ལ་ཡ་དར་ཡོང་དུས་གོང་ལ་ཨ་ནི་ལན་ཚྭ་ནང་བཞིན་རེད། རེད་པ། ངས་མ་ལན་ཚྭ་ནང་བཞིན་རེད། ད་ལན་ཚྭ་དེ་ཇ་དང་ཡང་ཅིག་ཁ་ལག་དང་མཉམ་དུ་སྤྲད་ན་ཨ་ནི་བྲོ་བ་ཐོན་པ་ལ་ཕན་ཐོགས་ཡོད་རེད། ཨ་ནི་ཁོ་མ་སྤྲད་པ་ཡིན་ན་ཨ་ནི་ཚྭ་གཅིག་པོ་ཅིག་ཟ་མི་ལོ་བ་བཏུང་མི་ལོ་བ་དེ་འདྲས་ཅིག་ཡིན་པ་ནང་བཞིན་ཨ་ནི་ཚད་མའི་གཞུང་དེ་ཡང་གསུང་རབ་ལྟ་བ་ལ་མཉམ་དུ་སྦྲེལ་ན་ཨ་ནི་ལན་ཚྭ་ནང་བཞིན་གྱི་ཕན་ཐོགས་ཀྱི་རེད། ཁོ་རང་གཅིག་པོ་བྱས་ན་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ནས་སྐད་ཆ་དེ་དཔེ་མང་པོ་ཡོད་པ་སོང་ཙང་དེ་དག་ལ་ཕར་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་གཞན་ལ་བརྩེ་བའི་བསམ་པས་བཤད་པ་ཡིན་མ་གཏོགས་ཕྱོགས་འཛིན་དང་ཨ་ནི་དཔེ་ཨ་ནི་ཞེན་ཁོག་འདྲ་པོ་དེ་ཚོ་བོར་དགོས་ཀྱི་རེད། དེ་བོར་ནས་ཨ་ནི་ཉོན་དང་ཨ་ནི་འདིའི་ནང་ལོགས་ལ་ཡ་ཨ་ནི་དོན་ལེགས་པར་དེ་འདྲ་ཡོད་རེད་གསུངས་ནས་གསུང་རབ་ཀྱི་མཚོ་ཆེན་པོ་དེ་ཚོ་མར་བསྲུབ་ཐུབ་ཀྱི་རེད་གསུང་ཡ་འདྲ་པོ་ཅིག་ཆགས་ཀྱི་འདུག་གང་བོ་འགྲེལ་ན། ད་འདི་འོ་དེ་ལ་ཨ་ནི་འདི་རེད། ང་རང་ཚོ་ནམ་རྒྱུན་ག་རེ་ཟེར་ན་འདི་ལབ་དགོས་རེད་བ། ཨོ་ཁེངས་སྐྱུང་བ་ཟེར་གྱི་རེད། ཁེངས་སྐྱུང་བ་དེ་ལ། བདེ་གཤེགས་ལམ་ནི་ཟབ་ཅིང་ཤིན་ཏུ་ཕྲ། བདག་ནི་ཐོས་ཉུང་སྦྱོང་བའི་སྟོབས་དམན་ཡང་། དམ་པའི་བཤེས་དང་འཇམ་མགོན་བླ་མ་ཡི། དྲིན་ལས་རིགས་པའི་ལམ་བཟང་འབྱེད་པར་སྤྲོ། ཨ་ནི་བདེ་བར་གཤེགས་པའི་ལམ་གྱི་རྣམ་གཞག་དེ་ཟབ་པ་དང་ཤིན་ཏུ་ཕྲ་བ་རེད་ཤག་རྒྱལ་ཚབ་རིན་པོ་ཆེ་ཁོང་ཨ་ནི་ཐོས་པ་ཉུང་ཞིང་སྦྱངས་པའི་སྟོབས་དམན་པ་ཡིན་ན་ཡང་། ཨ་ནི་བཤེས་གཉེན་དམ་པ་རེད་བ། དམ་པའི་བཤེས་ཨ་ནི་རྗེ་བཙུན་རེད་མདའ་བ་ལ་སོགས་པ་དང་། ཨ་ནི་འཇམ་མགོན་བླ་མ་ཤཱཀྱ་རྒྱལ་བ་ཙོང་ཁ་པ་ཆེན་པོ་ རེད་བ། ད་འཇམ་མགོན་བླ་མ་ཡི་དྲིན་ལས་ཟེར་དུས་ད་འདི་ལ་རྗེ་བཙུན་འཇམ་པའི་དབྱངས་ལ་འདྲེན་སྟངས་ཡང་ཡོད་རེད། ཨ་ནི་འཇམ་མགོན་བླ་མ་ཡི་དྲིན་ལས། ཨ་ནི་རིགས་པའི་ལམ་བཟང་ཨ་ནི་ཚད་མ་རྣམ་འགྲེལ་གྱི་གཞུང་དེ་འབྱེད་པ་ལ་འདི་སྤྲོ་བ་སྐྱེས་སོང་ཟེར་ལབ་དུས་ཨ་ནི་ཁོང་ལ་ག་གལ་ཅིག་མེད་དེ། ཡིན་ན་ཡང་བླ་མ་དམ་པའི་ཞལ་རྒྱུན་གསུང་རྒྱུན་དེ་མ་ཨ་ནི་བཀོད་པ་ཡིན་གསུངས་དུས་ཁོང་ལ་ཁེངས་སྐྱུང་བ་དེ་ཡིན་པ་རེད། འོ་འདུག་སེ་བྱས་ནས་ད་འདི་གི་ཚིགས་བཅད་དེ་ཚོ་ཤོག་ཤོག་ཅིག་ཕྱིན་པ་རེད། ད་ཞེ་དྲག་ཞེ་དྲག་འགྲེལ་སྟངས་ཡང་ཞེ་དྲག་ཧ་གོ་གི་མི་འདུག་སྟེ། ཨ་ནི་འདི་འདྲས་ཅིག་རེད་ཤག་རེད་བ།